འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། So hi དགའ་དགའ་ཕེ་མི་ལི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཨ་ནི་ད་དེ་རིང་སྤྱི་བཏང་གི་ང་རང་ག་དུས་སེམས་པ་སྐད་ཆ་བཤད་འདོད་པ་སླེབས་དུས་སྐབས་སུ་ང་རང་ཡུ་ཊུབ་ནང་ལ་ཤེར་བྱེད་ཀྱི་ཡོད་ར། སོ་དེ་རིང་གི་ང་ག་རེ་སྐོར་ལ་བཤད་ཡིན་མིན་ཁྱེད་རང་ཚོ་ངེད་ཀྱི་ད་ཊའི་ཊལ་དང་ཁ་ལོ་ཐམ་ནེལ་དེ་ཚོ་མཐོང་ཡོད་ར། སོ་འོ་འདི་སྐོར་ལ་སྐད་ཆ་བཤད་ཡིན། དེ་རིང་ཏོག་ཙམ་ཁ་ལ་ན་ང་རང་ག་འདྲའི་ཚོར་བ་སླེབས་ཀྱི་འདུག་འདི་གཅིག་མ་ཁྱེད་རང་ཚོ་མཉམ་དུ་ཤེར་བྱེད་དགོས་བསམས། ང་རང་གཅིག་པུ་མིན་པ་ནམ་རྒྱུན་དུ་གཅིག་ཁ་ལ་བོར་ད། སྐྱེ་དམན་ལས་ནང་འགན་འཁྱེར་མཁན་དེ་ལས་དེ་ལ་ཚོར་བ་ག་འདྲ་ག་འདྲ་ཡོད་མེད་དེ་རིང་ངས་དེ་བརྙན་བརྒྱུད་ནས་མར་ཅིག་བཤད་དགོས་བསམས། ང་རང་དང་ང་རང་འདྲ་བའི་ང་འདྲ་བའི་སྐྱེ་དམན་མང་པོ་ཅིག་སྤུ་གུ་ཨ་མ་མང་པོ་ཅིག་ཚོར་བ་གཅིག་པ་རེད་བསམ་གྱི་འདུག་ང་རང་བསམ་པ་ལ། དེ་རིང་ངས་འོ་འདི་སྐོར་ལ་མར་ཅིག་བཤད་ཡིན་ར། དམིགས་བསལ་གྱི་ད་ངས་ཡང་ཅིག་རྒྱ་གར་བཙན་བྱོལ་ནང་ཡོད་མཁན་དང་ཅིག་ང་རང་ཕྱི་རྒྱལ་ལ་ཡོད་མཁན་དབྱེ་བ་ཕྱེ་མེད་ར། ཨ་ནི་དམིགས་བསལ་གྱི་ད་དམིགས་བསལ་གྱི་ཕྱི་རྒྱལ་ཡོད་མཁན་ཚོ་ལ་ཨ་ནི་ནང་ཟིན་ནས་བསྡད་མཁན། ནང་གི་འགན་འཁྱེར་མཁན། སྤུ་གུ་ལྟ་ནས་སྤུ་གུ་ལ་འགན་འཁྱེར་ནས་བསྡད་མཁན་ཚོ་གི་ཚོར་བ་ག་འདྲ་ཡོད་མེད་ཅིག་ང་རང་གི་ཉམས་མྱོང་ཐོག་ནས་ངས་ཅིག་མར་ཞུ་བཞག་དགོས་བསམས་ར། དང་པོ་དེ་ལ་ཕྱི་རྒྱལ་ལ་སྤུ་གུ་སྐྱེས། ད་སྤུ་གུ་སྐྱེས་དེ་ང་ཚོ་ད་སྐྱེ་དམན་ཅིག་ཡིན་པའི་ཆ་ནས་སོ་སོ་གི་ད་ག་ལ་བོར་ད་མི་ཚེ་ནང་གི་ད་ག་ལ་བོར་སྤུ་གུ་སྐྱེས་དེ་སྐྱེ་དམན་ཅིག་གི་ལས་འགན་ཅིག་ཆགས་བསྡད་ཡོད་རེད་བ། ད་སོ་སོ་ལ་ཅིག་བཟའ་ཚང་ཁྱོ་ག་ཅིག་ཐུག་ཨ་ནི་མཉམ་དུ་ད་ག་ལ་བོར་ཁྱོ་ག་བཟའ་ཚང་བྱས་ནས་འཆམ་པོ་བྱས་ནས་བསྡད། ཨ་ནི་སོ་སོ་སྤུ་གུ་ཅིག་དགོས་ཀྱི་ཡོད་འགྲོ་ཆགས་ཀྱི་ཡོད་རེད། ད་ཨོ་ཊོ་མེ་ཊིག་ཆགས་ཀྱི་ཡོད་རེད། བཟའ་ཚང་སྒྲིག་བྱེད་དུས་སྐབས་སུ། ཨ་ནི་ད་སྤུ་གུ་སྐྱེས་ལུང་པ་དམིགས་བསལ་གྱི་ལུང་པ་དེ་འདྲའི་འདྲ་བོ་ཅིག་ལ་སྤུ་གུ་སྐྱེས་བྱེད་དུས་སྐབས་སུ། ང་རང་གི་ཉམས་མྱོང་ཐོག་ནས་དཔེ་དཀའ་ལས་ཁག་པོ་རེད་ཤག་དཔེ་དཀའ་ལས་ཁག་པོ། ཨ་ནི་ཡང་ངེད་ཀྱི་ཁྱེད་རང་ཚོ་བསམ་སྲིད་པ་རེད། དགའ་དགའ་ཕེ་མི་ལི་ད་ག་དུས་ན་སྤུ་གུ་དཀའ་ལས་འདུག་སྤུ་གུ་གཅིག་འདུག་འདི་ལབ་བསྡད་ཀྱི་འདུག་བསམ་སྲིད་པ་རེད། ད་ཡིན་ནའི་བསམ་ན་བྱས་མེད། ང་རང་གི་ང་རང་ལ་ཁ་ལ་བར་དཀའ་ངལ་ག་ག་བྱུང་གི་འདུག་ང་རང་གི་ག་ག་སེ་ཀི་རི་ཕའི་སི་བྱེད་ཀྱི་འདི་ངས་ཧ་གོ་གི་རེད་བ། འདི་ཅིག་ངས་ང་རང་གི་ཧ་གོ་གི་ཡོད་ཙང་ང་རང་འདི་ག་གདེང་ཚོད་ཐོག་ངས་བཤད་ཐུབ་ཀྱི་ཡོད་དེ་ནི་མ། སོ་དེ་བྱས་ནས་དཔེར་ན་ཆ་བཞག་ན་རྒྱ་གར་བཙན་བྱོལ་འགྲོ་ཡིན་ན། ཨ་ནི་ང་རང་ཚོ་སྤུ་གུ་སྐྱེས་ན་ཨ་ནི་སོ་སོ་གི་ཅིག་སྤོ་སྤོ་རྨོ་རྨོ་མཉམ་དུ་ཡོད་རེད། སྤོ་སྤོ་རྨོ་རྨོ་གཅིག་པུ་མ་རེད་བ། སྤུན་ཀྱག་ཡ་ཞང་ཨ་ནེ་ཨ་སྲུ། སྤུན་ཀྱག་བུ་མོ་བུ་ཚང་མ་ཡོད་རེད་བ། མ་ཟད་ཁྱིམ་མཚེས་ཡང་ཡོད་རེད་བ། ཡ་ཁྱིམ་མཚེས་ཡང་ཅིག་གཞིས་ཆགས་རྒྱ་གར་བཙན་བྱོལ་ནང་གཞིས་ཆགས་ཀྱི་ཁ་ལ་བར་ད་ཁྱིམ་མཚེས་ཚོ་ཧང་སང་ཡག་པོ་ཡོད་བ། ཅིག་སོ་སོ་དཀའ་ངལ་ཆེན་པོ་ཅིག་བྱུང་དུས་སྐབས་སུ་སོ་སོ་ཅིག་ཁ་ལ་བར་ད་ང་དེ་རིང་འདི་གལ་ཆེན་པོ་ཞིག་འགྲོ་དགོས་ཡོད། དཀོན་མཆོག་གསུམ་ང་སྤུ་གུ་ཅིག་ལྟ་རོགས་བྱེད་ད་ལབ་ན་ཅིག་ཁྱིམ་མཚེས་ཚོ་ཞལ་རེ་བྱོས་རོགས། ཅིག་ཞལ་ད་ག་རེ་ན་སྤུན་ཀྱག་འགྲམ་ད་ག་བ་ཡིན་ནའི་ད་བཅོལ་ས་འགྲོ་བྱོས་རོགས། ལམ་ཁ་ཅིག་ཡོད་རོགས། ད་ཕྱི་རྒྱལ་ལུང་པ་འགྲོ་ཡིན་ན་ད་ང་རང་འདི་ལ་སྤུ་གུ་སྐྱེས་ཡོད་རོགས། ད་ང་ཚོ་དེ་ལ་སྤོ་སྤོ་རྨོ་རྨོ་མཉམ་དུ་ཡོད་མ་རེད། ད་དགའ་དགའ་དང་ང་འགྲོ་ཡིན་ན་ང་གཉིས་གཅིག་པུ་རེད། ཁོ་སྤུན་ཀྱག་དེ་ལ་ཡོད་མ་རེད། ཕྱི་རྒྱལ་ལ་སུ་གཅིག་ཁོ་སྤུན་ཀྱག་ཡོད་མ་རེད། ངས་ད་ཕ་མ་སྤུན་ཀྱག་དེ་འདྲས་ད་ཡོད་རེད། དེ་ཡིན་ནའི་སོ་སོ་ཕ་མ་གཅིག་དེ་འདྲས་ཡོད་མ་རེད་ར། ཨ་ནི་དཔེ་དཀའ་ལས་ཁག་པོ་འདུག་ཡ། ཨ་ནི་ད་ཁྱོ་ག་100%ལས་ཀ་བྱེད་དགོས་རེད། ཨ་ནི་སྐྱེ་དམན་གྱིས་100%ལས་ཀ་བྱེད་ན་སྤུ་གུ་ལ་དུས་ཚོད་ཅིག་ཕ་མ་གི་དུས་ཚོད་ཅིག་རག་གི་མེད་པ་འགྲོ། ང་རང་ཚོར་བ་དེ་འདྲ་སླེབས་ཀྱི་འདུག་ར། ད་ཡང་ཁྱེད་རང་ཚོ་བསམ་སྲིད་པ་ར། མོ་རང་ནང་ལ་བསྡད་ཤག་ཨ་ནི་འདི་བཞིན་མོ་གིས་འདི་འདྲ་ལབ་དགོས་རེད་ལབ་ཡ་ཆོ། སྤུ་གུ་ད་བཅོལ་ས་ལ་བཞག་ཡ་ཡོད་ར་ལབ་ཡ་ཆོ། འདི་འདྲ་ཁ་ཤས་ཀྱིས་བསམ་སྲིད་པ་རེད་ར། སྤུ་གུ་ཡོད་མཁན་ཁ་ཤས་འདི་ལས་ཀ་འགྲོ་ཡང་སྤུ་གུ་བཅོལ་ས་དེ་འདྲ་ལ་བཞག་གི་ཡོད་རེད། ཚང་མ་ང་འདྲ་བོ་ད་ཡོད་མ་རེད་ཡོ། ཡིན་ན་ཡང་ང་རང་གི་བསམ་ཚུལ་ལ་ང་རང་གི་ཚོར་བ་ག་འདྲ་ཞིག་སླེབས་སོང་ལབ་ན། ཕ་མ་གཉིས་ཀ་ད་འདི་དངུལ་འདི་ཚོ་གལ་ཆེན་པོ་ད་རེད་ར། དཔེ་གལ་ཆེན་པོ་རེད། དངུལ་མེད་ན་ཨ་ནི་འཛམ་གླིང་ནང་ད་གོམ་པ་རྒྱག་མ་ཐུབ་འདྲ་བོ་ཅིག་རེད། ཨ་ནི་མི་མང་གི་ལ་མཐོང་མེད་རྒྱུ་འདྲ་བོ་ཅིག་དེང་སང་སྤྱི་ཚོགས་ཨེ་འདྲ་འདྲ་བོ་ཆགས་བསྡད་འདུག་ད་དངུལ་ཡོད་མཁན་ལ་ཏིས་མཐོང་སྤྲད་མཁན་འདྲ་བོ་དང་དངུལ་མེད་མཁན་ལ་ཏིས་སྨད་ར་ཕབ་མཁན་འདྲ་བོ་དང་ཅིག་མཐོང་ཞེ་དྲག་མ་སྤྲད་མཁན་འདྲ་བོ་ཨེ་འདྲ་འདྲ་བོ་འདུག་དངུལ་འདི་དཔེ་གལ་ཆེན་པོ་རེད་ར། འདི་ག་ལ་ང་ཚོ་ལུང་པ་དེ་འདྲ་འདྲ་བོ་ཅིག་སླེབས་ཡོད་རེད། དངུལ་ཟ་ས་ལུང་པ་ཅིག་སླེབས་ཡོད་རེད་ར། ཡིན་ན་ཡང་ད་དངུལ་ལ་མགོ་འཐོམ་བསྡད་ན། སྤུ་གུ་ལ་འཐུས་ཤོར་མང་པོ་འགྲོ་གི་འདུག་ང་རང་གི་ཨེ་འདྲའི་ཚོར་བ་སླེབས། ད་ཕ་མ་གཞན་པ་ག་འདྲའི་ཚོར་བ་སླེབས་ཡོད་ན་ཧ་གོ་མ་སོང་། ད་ང་རང་གི་ཉམས་མྱོང་ཤེས་ཀྱི་ཡོད་ར། འཐུས་ཤོར་མང་པོ་འགྲོ་རྒྱུ་ངས་ཚོར་བ་མང་པོ་སླེབས་སོང་། ངས་མཐོང་སོང་ར། སྤུ་གུ་དེ་འདྲ་ཙང་ར། སྤུ་གུ་བཞག་ས་ད་ཡོད་རེད། ད་བཞག་ས་ཡོད་རེད་དེ། བཞག་ཡ་གཅིག་པུ་མ་རེད། ང་ཚོ་འདི་ལ་ཡང་གླ་སྤྲད་དགོས་རེད། ཆུ་ཚོད་ཆུ་ཚོད་གླ་སྤྲད་དགོས་རེད། ཟླ་བ་ཟླ་བ་གླ་སྤྲད་དགོས་རེད། ད་ཅིག་སོ་སོ་ལས་ཀ་100%་གླ་ཆ་མཐོན་པོ་ཞེ་པོ་ཅིག་ཡོད་ན་མ་གཏོགས་ར། ཨེ་འདྲའི་འདྲ་བོ་རེད། དྲང་པོ་བཤད་ར། སོ་སོ་གླ་ཆ་སྐྱག་པ་ཤོར་ཤོར་ལས་ཀ་བྱེད་ར། ཨ་ནི་གླ་ཆ་དེ་སྤུ་གུ་ལ་སྤྲད་འདྲ་བོ་ད། ཅིག་ཡོ་ནང་གི་ཁང་གླ་སྤྲད་འདྲ་བོ་ད། ཨིན་ཤུ་རན་སི་སྤྲད་འདྲ་བོ་ད། སོ་སོ་ལས་ཀ་སྐྱག་པ་ཤོར་ཤོར་གང་ཚ་འགྲོ་བྱ་ཡ་ཅག་ཨེ་འདྲའི་འདྲ་བོ་གཅིག་པ་གཅིག་པ་འདྲ་བོ་རེད། བརྒྱ་ཆ་ཉུང་ཉུང་བྱེད་ན་ལ་ཡིན་ད། ལས་ཀ་བརྒྱ་ཆ་ཉུང་ཉུང་བྱེད་ན་ད། ལས་ཀ་100%བྱེད་ན་ད་ཧ་གོ་མ་སོང་ར། སོ་སོ་གི་པོ་རོ་ཕེ་ཤན་པ་བའི་གླ་ཆ་ཡོད་ར། འོ་འདི་ར། ད་གླ་ཆ་ཞེ་དྲག་ལས་ཀ་ལ་གླ་ཆ་ཞེ་དྲག་མེད་ན། ཨ་ནི་ཁོ་བྱེད་མ་སྲིད་བྱེད་མ་བྱེད་མི་འདུག་ཨ་ནི་སྤུ་གུ་ལ་ཡི་འཐུས་ཤོར་འགྲོ་གི་འདུག་སོ་སོ་གི་ལས་ཀ་སྐྱག་པ་ཤོར་ཤོར་བྱེད། ཨ་ནི་ལག་པ་ལ་ས་ཡ་མེད་རྒྱུ་སྟོན་ཡ་མེད་རྒྱུ་དངུལ་སྟོན་ཡ་མེད་རྒྱུ་དེ་འདྲ་ཡིན་ན། ཨེ་འདྲ་འདྲ་བོ་མཐོང་སོང་ང་རང་། ཨ་ནི་ཡང་ང་རང་སུད་སི་ལ་ནི་ལས་ཀ་ཅི་མ་བྱེད་ཨེ་འདྲ་གང་ཡང་མ་རེད། ང་ལས་ཀ་བྱེད་ཡིན་ར། ཉི་མ་ང་སྤུ་གུ་ལྟ་ཡ་ལས་ཀ་བྱེད་རེད། ཨ་ནི་འདི་རྗེས་ལ་ཡང་ད་འདི་གནས་ཚུལ་ཁག་ཁག་རེད། ཡང་ངས་འདི་རྗེས་ལ་རྗེས་མ་ཁྱེད་རང་ཚོ་ལ་བཤད་དགོས་ར། ངས་ག་རེ་བྱས་ནས་ལས་ཀ་འདི་བཞག་ཡིན་མེད་ད་འདི་སྐོར་ལ་ཡང་ངས་ཁ་ཚང་ཅིག་ངས་བརྙན་ཅིག་བཟོས་དགོས་ར། ཨེ་འདྲ་འདྲ་བོ་ཕྱིན་ད། ང་ད་ལྟ་གནས་སྐབས་རིང་ག་ལ་ང་ནང་སྤོས་ད་ཟང་ངེ་ཟིང་ངེ་ཆགས་བྱེད་དུས་སྐབས་སུ་ང་ད་གནས་སྐབས་རིང་ག་ལ་ང་ལས་ཀ་མེད་ཡོད། But ཕྱི་རྒྱལ་ལུང་པ་ལ་ལས་ཀ་མེད་ལབ་དུས་སྐབས་སུ་ཏིས་ཤིག་ཏིས་ཁྱད་མཚར་པོ་རེད། ཨིན་ཇི་ད་ལ་ལས་ཀ་མེད་འགྲོ་ལབ་ན་ཏིས་ཁྱད་མཚར་པོ་འགྲོ་མཐོང་ཡ་ཅིག་ཡོད་རེད་ད། ལྟ་སྟངས་ལ། ད་ཡིན་ན་ང་རང་ཨ་མ་ཕྱིན་པའི་ཆ་ནས་ང་རང་སྤོབས་པ་ཡོད་བསམ་གི་འདུག་ར། དྲང་པོ་བཤད། ད་སོ་སོ་སྤུ་གུ་རེད། སོ་སོ་བྱེད་དགོས་ཡ་ད་རེད་དེ། ཡིན་ནའི་ང་ཡི་ལས་ཀ་ཅིག་འགྲོ་བཞག་ན། ང་ཡི་ལས་ཀ་ཅིག་ཚེ་ལས་ཀ་ལ་འགྲོ་བཞག་ན་འགྲོ་ཡ་ད་ཡོད་རེད་ར། ཡིན་ནའི་ངེད་ཀྱི་ད་ལྟ་སྤུ་གུ་ལ་ཅིག་བྱམས་སྐྱོང་སྤྲད་དང་། ངེད་ཀྱི་སྤུ་གུ་ལ་ཅིག་སློབ་སྦྱོང་བསླབ་པའི་དེ་དང་། ངེད་ཀྱི་སྤུ་གུ་ལ་སྤྱོད་པ་བསླབ་སྟངས་དང་། སྐད་ཆ་བཤད་སྟངས་བསླབ་སྟངས་དང་། ཅིག་ཡོད་ར། མི་ཚེ་འགྲོ་སྟངས་དང་ཅིག་གང་ཅིའི་ཐོག་ནས་ངེད་ཀྱི་བསླབ་སྐྱོར་དེ་ཁོང་ཚོ་ལ་གལ་སྲིད་ང་100%ལས་ཀ་བྱེད་ག་འགྲོ་ན་ཁོང་ཚོ་ལ་འོ་དེ་སློབ་སྦྱོང་དེ་ཚང་མ་རག་གི་མ་རེད་བསམ་གི་འདུག་ར། སློབ་གྲྭ་ལ་བཏང་ན་དགེ་རྒན་གཅིག་པུ་སློབ་སྦྱོང་གི་མི་ཚེ་ནང་འགྲིག་གི་མི་འདུག་ཨ། ཕ་མ་གི་བསླབ་བྱ་དགོས་འདུག་ཕ་མ་གི་འགྲོ་སྟངས། བསྡད་སྟངས། ཟ་སྟངས། བཏུང་སྟངས། གྱོན་སྟངས་ཚང་མ་བསླབ་དགོས་ཀྱི་འདུག་ཨ། སོ་དེ་བཞིན་འོ་དེ་མིས་ཆགས་འགྲོ་གི་འདུག་ར། སོ་ང་རང་གི་ད་ང་ཁོ་ནང་སྤོས་ནས་ཕྱིན་ང་ཁོ་མཉམ་དུ་བསྡད་ར། ད་ང་རང་བསམ་པ་ལ་ད་ང་རང་མི་འདི་ཨ་སྤོབས་པ་རུ་ཞིག་འདུག་ད། Okay, at least, you know, I'm doing my duty. Duty ལབ་ར། ད་ཌིའུ་ཊི་ལབ་ར། རི་སི་པོན་སི་བི་ལི་ཊི་ལབ་ར། སོ་སོ་གི་འགན་ལས་འགན་འདི་འཁྱེར་ཏེ་ད་ཨ་མ་ཕྱིན་པའི་ཆ་ནས། ད་ང་རང་བསམ་པ་ལ་ང་རང་ཨོ་ཁེ། ད་ང་རང་འགན་འདི་འཁྱེར་བསྡད་ཡོད། ང་རང་སྤུ་གུ་ཡག་པོ་ལྟ་གི་ཡོད། སོ་སོ་གང་བྱེད་ཐུབ་ཐུབ་བྱེད་ཀྱི་ཡོད། སྤུ་གུ་དེ་ལ་སློབ་སྦྱོང་ག་རེ་བསླབ་དགོས་འདུག་སྐད་ཆ་བཤད་སྟངས་ག་འདྲས་རེད། མི་ཡི་རྩར་འགྲོ་དུས་ག་འདྲས་རྣམ་འགྱུར་སྟོན་དགོས་ཀྱི་ཡོད་མེད། ཕ་རྒན་ལགས་རྩར་འགྲོ་དུས་རྒན་ལགས་ལ་གུས་ཞབས་ག་འདྲས་བྱེད་དགོས་ཡོད་མེད། རོགས་པ་མཉམ་དུ་ག་འདྲས་བྱེད་བསྡད་དགོས་ཡོད་མེད། འཁྲུག་པ་མ་རྒྱག་འཆམ་པོ་བྱེད་བསྡད་ཅིག་ཡོད་ཨ། ཆེ་ལ་གུས་ཞབས། ཆུང་ང་ལ་བྱམས་སྐྱོང་། དེ་ཚང་མ་བསླབ་དགོས། ཚིག་གཅིག་གཉིས་སོ་སོ་ངོས་ནས་ད་སྤུ་གུ་ལ་ཕ་མ་གི་བསླབ་བྱ་འདི་དཔེ་ཀླད་པ་ནང་ཡག་པོ་འཛུལ་འདུག་ཨ། ད་ཁོ་ལོ་ཚོད་འདི་ག་ཙམ་ལ། ཨ་ནི་ཁོ་རང་གིས་དཔེ་མང་པོ་ཤེས་ཀྱི་ཡོད་རེད་ང་རྩ་ནས་རེད་བ། སོ་དེ་བཞིན་ནས་ད་ང་རང་གིས་ཨོ་ཁེ། ད་ང་རང་སེམས་པ་ནང་དང་པོ་ངས་ལ་ད་ཕྱི་རྒྱལ་ལུང་པ་ལ་ད་ལས་ཀ་མེད་དེ་ནང་ལ་བསྡད་ཏིས་ཅིག་ག་ལ་བར་ད་སྐྱིད་པོ་མེད་རྒྱུ་རུ་ཆགས་སོ་སོ། ང་བར་དུ་ལ་ཏིས་འདི་ཨེན་ཛའི་ཊི་འདྲ་མང་པོ་སླེབས་སོང་ང་ལ་ཡོད། སོ་སོ། ཡ་ང་རང་བར་དུ་ཅིག་ལ་ད་ནང་འདི་སྤོས་ཚར་སོང་འདྲ་བོ་ཡིན་དུས་སྐབས་སུ་ཨ་ནི་ད་ག་ག་ནས་ལས་ཀ་འགྲོ་ཞིག་ར། ཨ་ནི་སྤུ་གུ་སློབ་གྲྭ་འགྲོ་ར། ཨ་ནི་རྗེས་ལ་ཡང་ཆུ་ཚོད་2་ཕྱེད་སྤུ་གུ་སླེབས་ཀྱི་ཡོད་ར། ཉིན་གུང་ཁ་ལག་ཟ་ག་ལ། ཨ་ནི་ང་ལ་ཏིས་འདི་ལས་ག་ལ་བ་རེད། ཨོ་ད་ཡོང་ས་མ་རེད་ལབ་ཡ་ཆོ། ད་ཨེ་འདྲ་དེ་ན་ག་ཡོང་གི་རེད་ལབ་ཡ་ཆོ། ཨེ་འདྲ་འདྲ་བོ་དཔེ་མང་པོ་སླེབས་སོང་ཡ། ངས་ག་ག་ལ་ཡི་མང་པོ་ལབ་ཡིན། ད་ང་ལས་ཀ་འཚོལ་ཡིན། ང་ལས་ཀ་བྱས་ཡིན། ང་སྐྱིད་པོ་མི་འདུག་ནང་ལ་འདི་བསྡད་ན་སྐྱིད་པོ་མི་འདུག་སེམས་པ་སྐྱིད་པོ་མི་འདུག་སེམས་པ་ཕུ་སུ་དོག་པོ་ཆགས་འདུག་འདི་ལབ་ཡིན་པ། ཨ་ནི་ལས་ཀ་འཚོལ། ལས་ཀ་ཨིན་ཊར་བིའུ་འགྲོ་ཡིན་པ། ཨིན་ཊར་བིའུ་འགྲོ། ཨ་ནི་ཁོ་ཚོ་གི་ལས་ཀ་གུང་སེང་ལ་ལས་ཀ་མ་བྱེད་ན་ད་ཝིག་ཨེན་ལ། I mean གཟའ་སྤེན་པ་ཉི་མ་ལ་ཨ་ནི་ལས་ཀ་མ་བྱེད་ན་ཨ་ནི་ཁོ་ཚོ་སྤྲད་ཀྱི་མེད་ལབ་ས། ཁོ་ཚོ་ལ་གཟའ་སྤེན་པ་ཉི་མ་ལ་ཡི་དགོས་ཀྱི་ཡོད་ལབ་ས། ཨ་ནི་ག་ལ་བར་ད་སོ་སོ་བེད་ཁོ་ར་ད་སེམས་ཤུགས་ད་ང་བྱེད་ཀྱི་ཡིན། ལས་ཀ་བྱེད་ཀྱི་ཡིན་ལབ་འགྲོ་རྒྱུ་ར་ད། ཨ་ནི་ཅིག་ཕ་ནས་ཨེ་འདྲ་ལབ་ར། ད་གཟའ་སྤེན་པ་ཉི་མ་ག་ལ་བར་ད་ལས་ཀ་མ་བྱེད་ན་ཨ་ནི་ཁྱོད་རང་ག་ལ་བ་རེད། ཁོ་ཚོ་གིས་ལས་ཀ་སྤྲད་ཐུབ་ས་མ་རེད་འདྲ་ལབ་ར། སེམས་ཤུགས་རྦད་ཆག་ཆག་ཚང་ལ་ཅིག་ཅིག་ཡོད་ཨ། ནང་ལོགས་ནས་ཨེ་འདྲ་ཁོ་ར་ཐོ་རེ་ཆག་ཅིག་སོ་སོ་ད་སེམས་ཤུགས་སྐྱེས་ནས་འགྲོ་རྒྱུ་ར། ཨ་ནི་ངས་ལབ་པ་ད་ང་ཨིན་ཊར་བིའུ་སྤྲད་ཀྱི་སྤྲད་ཀྱི་ང་རང་ར་ཕི་ལ་ཡིད་ཆེས་ས། ཨ་ནི་ངས་ལབ་པ་ང་ལ་སྤུ་གུ་ཡོད་རེད། སྤྱིར་བཏང་གི་ང་སྐྱོ་ལུགས་བཤད་ན་འགྲིག་གོ་མ་རེད་ལབ། སོ་སོ་ལས་ཀ་སྐོར་ལ་སླེབས་རྒྱུ་ར་ལབ་པ། ཡིན་ནའི་ང་ཝིག་ཌེ་ལ་བྱེད་ཐུབ་ས་རེད་ལབ། ང་ཝིག་ཉི་མ་ལྔ་ཤོག་ལ་ནས་ང་སླེབས་ཐུབ་ས་རེད་ལབ་པ། ཡིན་ནའི་ང་ད་ཉི་མ་ལྔ་དེ་ནང་ལ་ཡང་གལ་སྲིད་ཤོག་ལབ་ན་གི་ང་སྤུ་གུ་འཚོལ་མཁན་ལྟ་དགོས་རེད་ད། ཡིན་ནའི་ད་འདི་ཚང་མ་འགྲོ་དགོས་ར་ད། སྤུ་གུ་ལྟ་མཁན་འཚོལ་དགོས་རེད། ཚང་མ་བྱེད་དགོས་རེད། ད་ཝིག་ཌེ་ལ་ཨེཊ་ལིསཊ་ཏིས་ལས་སླ་ཡོད་ར། ག་རེ་ལབ་ན་སྤུ་གུ་ལྟ་མཁན་དེ་འདྲ་ལ་ཅིག་ཁ་ལོ་རེ་ཇི་སི་ཊར་བྱས་ཡོད་ར། ཨ་ནི་འོན་ཏེ་ཨིན་ཊར་བིའུ་ལེན་མཁན་དེ་མེ་ཌམ་དེ་འོན་ཏེ་ལབ་ས། ཨ་ནི་ཝིག་ཨེན་ཌ་ལ་ལས་ཀ་བྱེད་དགོས། ཝིག་ཨེན་ཌ་ལ་ཡི་ལས་ཀ་བྱེད་དགོས་རེད་ལབ་ས། ཨ་ནི་ང་བསམ་ས་ད་ང་ཝིག་ཨེན་ཌ་ལ་ད་ཡོང་མ་རེད་བསམ་ས། ཁོང་ཚོ་ག་ཅི་ལབ་ན་ང་ཝིག་ཨེན་ཌ་ཚར་གཅིག་ད་ངས་ཨོ་ཁེ་ལབ་ཤག་ན་ང་ཝིག་ཨེན་ཌ་ཚར་གཅིག་ལ་ངས་མི་ལ་རེ་བ་ཆགས་ཤག་ར། སྤུ་གུ་ལྟ་རོགས་བྱེད་ཡ། དེང་སང་ལྟ་རོགས་བྱེད་ཡ་ལབ་པ་ཆགས་ཤག་ཨ་ནི་ནེག་སི་ཊི་ཝིག་ཨེན་ཌ་འདི་ལ་ང་ལས་ཀ་འགྲོ་ཁེ་ན་ང་སུ་ལ་ལབ་དགོས་རེད། ད་ག་དུས་བར་དུ་ལབ་དགོས་རེད། ད་བསམ་བློ་བཏང་ད་ལས་ཀ་ལབ་ཡ་དེ་མུ་མཐུད་ནས་ལས་ཀ་བྱེད་ར། ཁོ་ཟླ་བ་དྲུག་ཨེ་འདྲ་ལས་ཀ་མ་ར། ཀོར་སི་འགྲོ་མ་ར། ཀོར་སི་འགྲོ་ཡིན་ད་སོ་སོ་ཡང་ཨེ་ཇསི་ཊི་བྱེད་ཡ་ར། ཕར་ཉར་རོགས་བྱེད་ད་ཚུར་ཉར་རོགས་བྱེད་ད་འགྲོ་ལབ་ཡ་ར། རོགས་པ་ཚོ་ཕར་ཚུར་ཨེ་ཇསི་ཊི་བྱེད་ཡ་ར། ཨེ་འདྲ་ནི་མ་རེད། ཨ་ནི་ཁོ་ལས་ཀ་དེ་གཅིག་འགོ་བཙུགས་ན་ཁོ་གཅིག་སོ་སོ་གི་ལས་ཀ་དེ་མ་བཞག་བར་དུ་བྱེད་བསྡད་དགོས་ར། མུ་མཐུད་བྱེད་བསྡད་ར་ད། ད་ངས་བསམ་ས་ཨ་མ་ད་ཁ་ལོ་རེད། ཁོ་རང་ཚོའི་ཁ་ད་ཡོད་མ་རེད། ཁོ་རང་ཚོ་ལས་ཀ་བྱེད་མཁན་ཨེ་འདྲ་དགོས་དགོས་རེད། ང་རང་ང་རང་ཡིན་ཡ། ང་རང་ང་རང་ཀོན་ཌི་ཤན་སི་ཅུ་ཨེ་ཤན་ལྟ་དགོས་ར་ཡ། ད་ང་ཝིག་ཨེན་ཌ་ལ་གལ་སྲིད་ང་ལས་ཀ་བྱེད་ན་ང་དེང་སང་ག་པར་བཞག་དགོས་རེད། ཅིག་ཡོད་ཨ། ད་སེམས་པ་ནང་དངངས་སྐྲག་སླེབས་ཆེད་ལམ་སང་ད་ཨ་མ་ལས་དེ་འདྲ་རེད་དོ་ཡ། སེམས་པ་ནང་ཡོད་ཤུགས་ཆེན་པོ་ལམ་སང་ལམ་སང་དངངས་སྐྲག་སླེབས་དོ། བསམ་བློ་ཡོད་ད་ང་ཁོ་ལ་ཡོད་བསམ་བློ་བཏང་རྒྱུ་ཡོད། གཅིག་ད་ཕིལ་ག་བྱེད་འདུག་ལབ་ན་སོ་སོ་ཕ་མ་སྤུན་ཀྱག་ཡོད་མ་རེད་བ། དེ་ལ་སོ་སོ་ཕ་མ་གཅིག་སྤུན་ཀྱག་ཡོད་མ་རེད་བ། ཏིས་ཅིག་འོ་དེ་ཕི་ལིང་དེ་དཔེ་ཤུགས་ཆེན་པོ་སླེབས་འདུག་ང་ལ་ཡོད། མཚམས་མཚམས་ལས་ཀ་གལ་ཆེན་པོ་དང་མཚམས་མཚམས་ཁ་ལོ་ཨེ་པོའིན་མེན་ཊི་གལ་ཆེན་པོ་དེ་འདྲ་ཡོད་དུས་སྐབས་སུ་ཨ་ཙི་ཁོ་ཉར་མཁན་ཡོད་ན་བསམ་ཡ་ཨེ་འདྲ་འདུག་ཚོར་བ་དཔེ་མང་པོ་སླེབས་འདུག་ད་སོ་སོ་སྤུན་ཀྱག་ཡོད་ན་ང་སྤུན་ཀྱག་མེད་ནའི་ཁོ་སྤུན་ཀྱག་ཡོད་ནའི་བཅོལ་ཡོད་ར་འགྲོ་བསམ་ཡ་ཆོག་ཨ་དེ་རིང་ང་དེ་གལ་ཆེན་པོ་ཞིག་འགྲོ་གི་ཡོད་དེ་ཉར་ཁོ་ཉར་རོགས་བྱ། ཁོ་ངའི་སྐྱེས་སྐར་སླེབས་དགོས་ལབ་འགྲོ་ཡོད་ར་ཅིག་ཡོད་ར། སོ་སོ་ག་རེ་བྱེད་ནའི་ལྷོད་ལྷོད་བྱེད་བྱེད་འགྲོ་ཡོད་ར། ད་ང་འདི་བསམ་སོང་། ད་ཨིན་ཊར་བིའུ་སྤྲད་ར། ད་མ་ཤི་གི་བ་ད་འདི་ལ་ད་ང་ཁ་ཆུ་རེད་མ་ཉོ་ལ། ཅིག་ཡོད་ཨ། ད་ནང་ལོགས་གོ་ར་ད་ཁ་ལོ་ཆ་ཚ་ས་ད་ཡོད། ཨ་ནི་ད་ནང་མ་ལེན་པ་ཨ་ནི་མོ་ཡིན་ལ། ད་གལ་སྲིད་ཁྱོད་ར་བྱེད་འདོད་ཡོད་ན་མ་འོངས་པ་ལ་ཁྱོད་ར་ཡང་བསྐྱར་ང་ཚོ་ཝེབ་སའིཊ་ལ་མེལ་བཏང་ལབ་ཟེར། ངས་ཨོ་ཁེ་ཨེཊ་ལིསཊ་ཨོབ་ཤན་གཅིག་ད་འདུག་བསམ་སོང་། In the future གལ་སྲིད་ང་འགྲོ་ང་འཕྲོད་ན་མུ་མཐུད་ནས་བཏང་ཡ་ཡོད་ར་བསམ་སོང་། ང་ར་འགྲོ་ཐུབ་པ་འགྲོ་ཆ་ཚ་ན། དེང་སང་ཁོ་ཏིས་རང་མགོ་འགྲོ་ཐོན་འགྲོ་ཕྱིན་ན་ད་སྙིང་རྗེ་ཁོ་ཧ་གོ་མ་ར་ཞེ་ར་ཁོ་ར་ཁོ་ར་ཁ་ལག་ཟ་འདྲ་བྱེད་ཤེས་གོ་མ་ར། ཁ་ལག་ད་ཟ་གོ་ར་ད་ཡ་ད་ལི་ན་རླུང་སྤྲད་ན་ད་ཡིན་ནས་ནང་ཁོ་ར་ཁོ་ར་ལས་གོ་པི་ཁ་ལག་ཚ་བོ་བཟོས་ཟ་དེ་འདྲ་བྱེད་ཤེས་གོ་མ་ར་ཡ། ད་ཁོ་ཏིས་ལོ་ཡག་ཆ་ན་ཨ་ནི་ངས་ཞོགས་ཀས་ཁ་ལག་བཟོས་ནས་འགྲོ་ཤ་ན་ཁོ་ར་ཁོ་ར་ལས་ཁོ་ར་ཟ་ཁོ་ར་སློབ་གྲྭ་དུས་ཚོད་དེ་ལ་ཕར་འགྲོ་བྱེད་ཀྱི་ར། སྤྱི་བཏང་གི་ཕྱི་རྒྱལ་ལ་ཕྱི་རྒྱལ་སྤུ་གུ་ཚོ་ཏིས་རང་མགོ་ཐོན་པོ་ཡོད་རེད་དེ་བ་ལ། ཨ་ནི་ཨེ་འགྲོ་ལ་ས་ད་ངས་ལབ་པ་ཨ་ནི་ང་ད་ཝིག་ཨེན་ཌ་ལ་ད་ང་ཡོང་མ་རེད་ལབ་པ། ད་ཁ་ཐུག་ལ་ཤེས་ཁ་ཅིག་ལབ་ན་ཡིན་དོན་དོ་མེད་དོན་དོ་ཡིན་དོན་དོ་འགྲོ་ཕྱིན་ཆོ་མི་འདའ་སོ་སོ་ཡོང་ང་མེད་ཡ་དེ། ང་ཁ་ཐུག་ལ་ཤ་མེད་ད་ང་ཝིག་ཨེན་ཌ་ལ་ད་ང་ཡོང་ས་མ་རེད། དགོངས་དག་ལབ་པ། ཨ་ནི་མ་འོངས་པ་ལ་གལ་སྲིད་ང་ཅིག་ཨོར་ག་ནའི་ཛི་ཡག་པོ་བྱེད་ཐུབ་ན་ཨ་ནི་ང་ཡོང་གི་ཡིན། ང་བསྐྱར་དུ་ང་འདི་བྱེད་ཀྱི་ཡིན་ལབ་པ། མེལ་བཏང་གི་ཡིན་ལབ་པ། མོ་ར་འགྲིག་གི་རེད་ཡིན་ད་ཡིན་ལབ་ས། ཨ་ནི་མོ་གིས་ངའི་ཤོག་གུ་འདུག་ད་ངས་ག་ཅིག་ཉི་མ་སྐོར་ཞིག་ཁྱོད་ཚོའི་ར་ཁོང་ཚོ་ཚང་མ་ལྟ་ས་འོ་དེ་ད་འགྲིག་ཤག་ལབ་ས་ཡག་པོ་འདུག་ལབ་ས། སོ། ད་ཨེ་འདྲ་རེད། ད་ངེད་ཀྱི་ག་ལ་འོ་རེ་ཡིན། ད་ཨ་མ་ཅིག་ཡིན་པའི་ཆ་ནས་སྤུ་གུ་ལ་སེ་ཀི་རི་ཕའི་སི་བྱེད་དགོས་འདུག་ལབ་དེ་འདི་རེད་ད། ལས་ཀ་གཅིག་པོ་མ་རེད་ར། སོ་སོ་ག་རེ་བྱེད་ནས་ཅིག་ཨེ་པོའིན་མེན་ཊི་ཅིག་འགྲོ་ན་རེད། སོ་སོའི་དོན་དག་ལ་ཌོག་ཊར་ཨེ་པོའིན་མེན་ཊི་ཅིག་འགྲོ་ན་རེད། ཅིག་ག་ལ་འོ་སོ་སོ་ཅིག་སོ་ཤལ་དང་འདི་འབྲེལ་བ་ཡོད་རྒྱུ་འདི་ལ་ཨེ་པོའིན་མེན་ཊི་འདི་འདྲ་འགྲོ་དགོས་ཡོད་ན་རེད། ཡང་ཅིག་ཅིག་ལ་སྐད་བཏང་ཡ་འགྲོ་ད་ཅིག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 ་ཡ་ཤོག་ལབ་ཡ་འགྲོ་ད་དེ་ལ་མང་པོ་དཔེ་ཡོད་རེད་འདི། ཨེ་འདྲ་འགྲོ་དགོས་དུས་སྐབས་སུ། ད་སྤུ་གུ་འདི་སྙིང་རྗེ་ཁྲིད་དེ་འོ་དོ། ཡེ་ཁ་ལ་བར་ད་ལ་ན་འཇོག་ཚོ་རེད། ང་རང་ཨ་མ་ཅིག་རེད། ད་མོ་ད་ཨ་མ་རེད། འཇོན་ཡོད་ས་མ་རེད། འཇོན་གྱི་མི་འདུག་སྤུ་གུ་གཅིག་ལས་སྐད་ཤོར་བསྡད་ཤག་ལབ་སྲིད་པ་རེད། དམིགས་བསལ་གྱི་རྒྱ་གར་བཙན་བྱོལ་ནང་བསྡད་མཁན་ད་ད་བྱེད་ཀྱི་ཡོད་མཁན་གྱི་ཁ་ཤས་ལབ་སྲིད་པ་རེད་ར། ལབ་ན་བྱས་མེད། སོ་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 གི་ཉམས་མྱོང་ཅིག་རེད། སོ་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 གི་ག་ལབ་དགོས་རེད། བྱེད་སྟངས་འགྲོ་སྟངས་ཁག་ཁག་ཡོད་ར། སྤུ་གུ་འདི་ཡོད་ནི་ང་ལ་སྡུག་བསྔལ་སླེབས་སོང་། ང་ལ་དཀའ་ངལ་སླེབས་སོང་ངས་ཤེས་ཀྱི་ཡོད་མ་རེད་ར། དེ་ལ་འགྲོ་སྟངས་ཨེ་འདྲ་ཨེ་འདྲ་ཡོད་རེད། སྤུ་གུ་དོན་དག་ལ་མང་པོ་ཅིག་བྱེད་དགོས་ཀྱི་རེད། སྤུ་གུ་དོན་དག་ལ་མང་པོ་ཅིག་བློས་བཏང་དགོས་ཀྱི་རེད་ལབ་ངས་འོ་འདི་ཤེས་ཀྱི་ཡོད་རེད། སོ་ད་ང་རང་ང་རང་བསམ་ས་ངས་དགའ་དགའ་ལན་པ་ང་མ་ལེན་ཨེ་འདྲ་ཨེ་འདྲ་ལབ་སོང་། ང་ཤེ་ཕིན་ཨིན་ཊར་བིའུ་སྤྲད་ས་ལ་ཨེ་འདྲ་ཨེ་འདྲ་ལབ་སོང་། ད་ང་དེང་སང་བཞག་ས་མེད་ཨ་ནི་ང་ད་ང་མེད་ལབ་དགོས་ཐུག་སོང་ལབ་པ་ཡ། ཨ་ནི་དགའ་དགའ་ད་ཁ་ཡ་མ་རེད། ད་ཆོག་རེད་འགྲོ་ལ་ཁོ་ཏིས་དེ་ཡོད་རེད། ང་འགྲོ་ཡོད་མ་རེད། སེམས་པ་བུ་སུ་དོག་པོ་དེ་ཡོད་མ་རེད། ཁོ་ཡ་མེད་ཚ་བོ་བྱེད་ཡ་ཨ་འདི་རེད། འགྲིག་འགྲོ་རེད། ངུ་མ་རེད། འགྲིག་འགྲོ་རེད་ལབ་ཡ་ཆོག་ཨེ་འདྲ་འགྲོ་ཁྱོ་ག་ཏིས་ཨེ་འདྲ་འདུག་ཨ་མ་ཤི་ཅི་དང་སེམས་པ་ཏིས་མཁྲེགས་པོ་འགྲོ་ཤི་ཏོ། སྐྱེ་དམན་ལ་ཏིས་སེམས་པ་ག་ལབ་དགོས་རེད། སེམས་པ་ལམ་སང་ལམ་སང་སྐྱོ་ཆོག་ཆོག་བསམ་བློ་ག་ལབ་དགོས་རེད་ད། རྒྱ་ཆེན་པོ་ཞེ་དྲག་མ་བཏང་ལམ་སང་ལམ་སང་འདི་བྱེད་ཅག་ཨིན་ཆགས་འདུག་ཨི་མོ་ཤོ་ནལ་ཆགས་བྱེད་འདུག་ཨ་ནི་ང་ད་ག་ལབ་དགོས་སེམས་ཤུགས་ཡོད་ཆགས་ས་ད་ང་ག་ལབ་དགོས་རེད་ད་ཨིན་ཊར་བིའུ་དེ་ལ་ཅིག་གི་སེམས་ཤུགས་སྐྱེད་འགྲོ་ཡིན་པ་ད་ཞུ་བྱེད་དགོས་བསམ་ནི་ཡ། ནང་སླེབས་ར། སོ་ཕ་སྒང་ལ་ཏིས་བསྡད་ཡིན་པ་བསམ་བློ་ཞིག་འཁོར་ས། ད་ཁྱོ་ག་ནི་ལས་ཀ་རྒྱ་ཆེ་རྒྱ་འགྲོ་དགོས་རེད། ང་ཡི་ལས་ཀ་རྒྱ་ཆེ་རྒྱ་བྱེད་ཀྱི་ལབ་ན། སྤུ་གུ་འདི་ལ་ང་ག་འདྲ་ར་ཞིག་ལྟ་དགོས་ན་བསམ་བསམ་བློ་ཡོད་འཁོར་ས་ང་སོ་ཕ་སྒང་བསྡད་བསྡད་དུས། ཨ་ནི་ང་རང་ངར་བསམ་ས་ཨོ་ཁེ། ད་ང་ཁོ་ལ་དུས་ཚོད་སྟོན་གྱི་ཡིན་ལབ་ཡ་ཆོག་འགྲིག་མི་འདུག་ཕ་མ་ཡིན་པའི་ཆ་ནས་སྤུ་གུ་སྐྱེས་གཅིག་པུ་ལས་འགན་མ་རག་བསམ་ཡ་ཆོག་ང་རང་ལས་འགན་བྱེད་དགོས་སྐོར་བསམ་ཡ་ཆོག་ད། ཡ་ཨེ་འདྲ་ཕིལ་བྱེད་སྟག་ཨ་ནི་དེ་བཞིན་ང་རང་ང་རང་སེམས་ཐག་ཆོད་ཡིན་ད་ཨོ་ཁེ། ང་རང་ད་ལྟ་བར་དུ་ག་རེ་བྱེད་ཐུབ་པས་དེ་ངས་བྱས་བྱས་ཡོད་ཁོ་ལ། མ་འོངས་པ་ལས་ད་ལྟ་ཡིན་ནའི་བྱེད་ཀྱི་ཡིན། མ་འོངས་པ་ལས་ད་ཕ་མ་སུ་ཡིན་ནའི་ད་སོ་སོ་སྤུ་གུ་ལ་བྱེད་ཀྱི་རེད་བ། ཡིན་ནའི་ང་རང་ང་རང་སེམས་པ་ནང་མི་འདུག་ཡོད་ཤུགས་ཆེན་པོ་ཞིག་སླེབས་ས་ཨོ་ཁེ་ད། As a housewife ལབ་དགོས་ར་ད་ནང་འགན་འཁྱེར་བསྡད་ཀྱི་ཡིན་ལབ་ཆོག་སྤུ་གུ་ལྟ་བསྡད་ཀྱི་ཡིན། སྤུ་གུ་འདི་ལ་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཁོ་ལ་ག་རེ་ག་རེ་དགོས་ཀྱི་འདུག་འདི་ཚང་མ་བྱེད་ཀྱི་ཡིན་ལབ། ཅིག་སུ་སུ་སུ་ཅིག་དམ་བཅའ་ལ་མེད་ན་སུ་སུ་སུ་སེམས་པ་ནང་འདི་དཔེ་ཤུགས་ཆེན་པོ་སླེབས་སོང་། ང་རང་ང་རང་སོ་ཕ་དེ་ག་བསྡད་བསམ་བློ་བཏང་བསྡད་འདུག་ད་ཁོ་དོན་དག་ལ་ང་འདི་སྒྲུབ་ཀྱི་མི་འདུག་ཁོ་དོན་དག་ལ་ང་འདི་སྒྲུབ་ཀྱི་མི་འདུག་ད་འདི་ལ་སྡུག་བསྔལ་འཁྱེར་བསྡད་དེ་ན་ཆོ་མི་འདུག་བསམ་ཡ་ཆོག་དེ་ལ་དེ་འདི་སྡུག་བསྔལ་འདི་ཕར་གཡུག་ནས་སེམས་པ་སེམས་ཤུགས་ག་ལ་མི་འདུག་ཁོ་ལ་ང་འདི་ག་རེ་བྱེད་ཐུབ་པ་འདི་བྱེད་ཀྱི་ཡིན་ལབ་ཡ་ཆོག་ཨེ་འདྲ་འདྲ་ཚོར་བ་སླེབས་སོང་ཡ། ཨ་ནི་ད་སོ་སོའི་བསམ་བློ་འདྲ་བཏང་ར་ཨ་ནི་ཏིས་ལྷོད་ལྷོད་འདྲ་ཆགས་ཀྱི་འདུག་ཨ་ནི་ང་ད་ནང་འགན་འཁྱེར་ད་ནང་ལ་ག་རེ་བྱེད་དགོས་མེད་ད་ང་རང་བྱེད་དགོས་རེད་ད་ཚང་མ། འགན་འཁྱེར་སྤུ་གུ་ཞོགས་ཀས་ཡར་སྔ་པོ་ལངས། ཊི་ཕིན་བཟོས་ཚང་མ་བསྐུར། གནམ་གཤིས་པའི་དོ་ལོ་ཡོད། ཡང་ཁོ་ཉིན་གུང་ཚུར་སླེབས་ཁ་ལག་སྤྲད་ང་ནང་དུ་གཙང་མ་བཟོས་ད་ཅིག་ཡོད་ར་ནང་གི་ལས་ཀ་ཡོད་ར་ད། དྲང་པོ་བཤད་ད་ནང་གི་ལས་ཀ་དེ་ལ་ལྟོས་ཡོད་མ་རེད་ར་བ། ནང་ལ་འགན་འཁྱེར་བསྡད་མཁན་ཚོས་ཧ་གོ་ནང་ལས་ཀ་དེ་ལ་ལྟོས་ཡོད་མ་རེད། ག་ཚོད་ཕྱིན་ནས་རྫོགས་ཡ་ཡོད་མ་རེད་ར་བ། ར་བ། དེ་ཕྱིན་ངས་ག་ལབ་དགོས་རེད་ནང་གི་འགན་འཁྱེར་མཁན་ཞིག་ད་དེ་ལ་ཏིས་ཅིག་རེ་སི་པེག་བྱེད་རོགས་བྱེད་ར། ཏིས་ཅིག་ཨེ་པི་རི་ཤི་ཨེཊ་བྱེད་རོགས་བྱེད་ར། དེ་ངའི་རི་ཀུ་ཨེ་སི་ཊི་ཚང་མ་ལོ་ལ་ར། ང་རང་འདྲ་བོ་བྱས་ནས་འདི་ཚོར་བ་མང་པོ་ཞིག་སླེབས་སོང་ཡ། ག་ལབ་དགོས་རེད་ད། ནང་གི་འགན་འཁྱེར་མཁན་དེ་ད་ང་རང་འགན་འཁྱེར་བསྡད་ཡོད་ར་ད་ང་རང་གི་ཧ་གོ་གོ་ར་ད། ཡོད་ལས་སླ་པོ་ཅིག་མི་འདུག་དངོས་གནས་ཁོ་རང་ནང་གི་ནང་ལ་སྤུ་གུ་ལྟ་ནས་བསྡད་ཁྱོ་ག་ལས་ཀ་འགྲོ་མཁན་ཚོ་ལ་ཡོད་ད་དམིགས་བསལ་གྱི་བྱེད་ཀྱི་ཡོད་འགྲོ་ག་ལ་བསྡད་མཁན་ཚོ་སྐྱེ་དམན་ནང་ལ་འགན་འཁྱེར་བསྡད་མཁན་ཅིག་འདུག་ཨ། ད་ང་བརྙན་བཟོས་ཡོད་ར་ངས་བརྙན་བརྒྱུད་ནས་ངས་མ་ལབ་བཞག་ན་ཁ་ཤས་ཤིག་གིས་གོ་བ་ལེན་ཐུབ་རེད་བསམ་གྱི་འདུག་ར། ད་སྐྱེ་དམན་དངོས་གནས་ཁོ་རང་ནང་འགན་འཁྱེར་བསྡད་མཁན་གྱི་ངའི་གི་སྐད་ཆ་ལབ་རྒྱུ་དེ་ཚོ་ཏིས་ཨན་ཌར་སི་ཊེན་ཌི་བྱེད་ཐུབ་རེད་བསམ་གྱི་འདུག་ཁྱོ་ག་དེ་ཚོ་ཕྱི་ལོགས་འགྲོ་གི་ར་ལས་ཀ་བྱེད་ག་ལ། ནང་གི་འགན་འཁྱེར་བསྡད་ཀྱི་འདུག་སྐྱེ་དམན། སྐྱེ་དམན་ད་སྐྱེ་དམན་ཡིན་ན་ཁྱོ་ག་ཡིན་ན་ནང་ལ་འགན་འཁྱེར་བསྡད་མཁན་ཅིག་འདུག་འདི་ལ་པི་ལིས་རེ་སི་པེག་བྱེད་རོགས་བྱེད་ར། པི་ལིས་ཨེ་པི་རི་ཤི་ཨེཊ་བྱེད་རོགས་བྱེད། If you can གལ་སྲིད་ཁྱེད་རང་བྱེད་ཐུབ་པ་ཡིན་ན། བྱེད་མ་ཐུབ་ན་ར། རྣམ་འགྱུར་སྟོན་ཡ་དང་འཇོན་གྱི་མེད་མདོག་མདོག་ཁྱོད་ག་རེ་འཇོན་གྱི་མེད་མདོག་མདོག་འགྲོ་ད་ཁྱོད་རྣམ་འགྱུར་སྟོན་ཡ་འགྲོ་ཁྱོད་ནི་མ་ཤི་རོགས་བྱེད་ར། ང་ཚོ་ནང་བསྡད་མཁན་རེད། འཚོ་བ་ང་ཚོ་ལ་ཡོད་ར། ཞོགས་ཀས་ལངས་ནས་ཕྱིན་དགོང་དག་མ་མ་ཉལ་བར་དུ་སྤུ་གུ་ལྟ་བསྡད་ཀྱི་ཡོད་རེད། ཞོགས་ཀས་ཡར་ལངས་ནས་ཕྱིན་དགོང་དག་མ་མ་ཉལ་བར་དུ་ནང་གི་འགན་འཁྱེར་བསྡད་ཀྱི་ཡོད་རེད། ནང་ལ་ག་རེ་བྱེད་དགོས་ཚང་མ་བྱེད་ཀྱི་ཡོད་རེད། གཅིག་པ་ར། ཕྱི་རྒྱལ་ཡིན་ན་རེད། བཙན་བྱོལ་ནང་ཡིན་ན་རེད། ནང་ལ་འགན་འཁྱེར་མཁན་དེ་གི་ལས་ཀ་རྫོགས་ཡ་ཡོད་མ་རེད། ལས་ཀ་ཅི་རྫོགས་ཡ་ཡོད་མ་རེད། ནང་གི་སྟོན་ཡོད་མ་རེད། རྫོགས་ཡ་ཡོད་མ་རེད། མཚམས་མཚམས་འུ་ཐུག་ནས་ལབ་ཤོར་གི་འདུག་ང་འདི་བྱིན། དེ་རིང་ངས་འདི་བྱིན། དེ་རིང་ང་འདི་བྱིན་ད། འདི་བྱིན་ད། འདི་བྱིན་ད། ཚང་མ་ལབ་དགོས་ཐུག་གི་འདུག་མ་ལབ་རང་ལབ་རེད་ཤག་ཁ་ཅིག་ལས་ཀ་སྟོན་ཡ་མི་འདུག་ནང་ལས་ཀ་འདི་ཚོ་ལ། བྱེད་དགོས་རེད་ད། ཉི་མ་ཉིན་གང་བྱེད་དགོས་རེད། ཨ་ནི་ང་རང་འདྲ་བོ་བྱས་ན་ར། ག་ག་ཞོགས་ཀས་ལངས་ནས་ཆུ་ཚོད་10་པ་11་ཙམ་ལས་ཀ་འགྲོ་དགོས་རེད། ཨ་ནི་ང་ཞོགས་ཀས་སྔ་པོ་ལངས་དེང་སང་གྲ་སྒྲིག་བྱས་ཚང་མ་བྱས་ཁོ་སློབ་གྲྭ་བཏང་ཚང་མ་བྱེད་ར། ང་ལྷོད་ལྷོད་བསྡད་བཞག་ཡོད། ང་བྱེད་ཀྱི་མེད་ལས་ཀ། ཁ་ཆེ་དགའ་དགའ་ཡོད་ར་བ། བྱེད་ཀྱི་མེད། ཁ་ཆེ་ལབ་ན་ང་བྱེད་ན་ཁོ་བདེ་པོ་ཡོང་གི་མ་རེད་བསམ་ནས། ཁ་ཆེ་ང་ལས་ཀ་ནང་ལས་ཀ་འདྲ་བོ་བྱེད་དུས་སྐབས་སུ་ཁོ་བྱེད་ག་སླེབས་དགོས་རེད། འཚང་ཁ་རྒྱག་ནས་སླེབས་དགོས་རེད། ཡིན་ཅི་ད་ང་གཅིག་པུ་བྱེད་དུས་འདུག་འདྲ་བོ་བསམ་གྱི་ཡོད་ར། ཡིན་ཅི་འཚང་ཁ་རྒྱག་ནས་སླེབས་དགོས་རེད། ད་ངས་ག་རེ་བསམ་གྱི་ཡོད་རེད། སྙིང་རྗེ་ཁོ་ལས་ཀ་འགྲོ་དགོས་རེད། ཁོ་100%ལས་ཀ་བྱེད་དགོས་རེད་ར། ད་ངེད་ཀྱི་ནང་ལ་གཅིག་བྱེད་དེ་ན་ཁོ་ཡི་འཚང་ཁ་རྒྱག་གི་འདུག་ཡག་པོ་མི་འདུག་ཁོ་ལ་གཟུགས་པོ་རེ་སི་རག་གི་མ་རེད་བསམ་ནས་ང་ཡི་བསྡད་ཡོད། བསྡད་ར་ཁོ་ཆུ་ཚོད་10་པ་ཆགས་ར་ཁོ་འགྲོ་ར་ལས་ཀ་ལ། ཨ་ནི་ང་ཡར་ལངས་གཞི་ནས་ང་ལས་ཀ་འགོ་བཙུགས་ཀྱི་ཡོད། དུག་ལོག་བཀྲུས་ཡིན་ན་རེད། ག་རེ་ཡིན་ན་རེད། ཐབ་ཚང་གཙང་མ་བཟོས་ཡིན་ན་རེད། གསང་སྤྱོད་གཙང་མ་བཟོས་ཡིན་ན་རེད། སྒེའུ་ཁུང་ཕྱེ་ཡིན་ན་རེད། དུག་ལོག་བཀྲུས་ཡིན་ན་རེད། ནང་གི་ཞལ་ལག་ཕྱེ་ཡིན་ན་རེད། གློག་བཏང་དགོས་ཡིན་ན་རེད། སྤུ་གུ་ག་ཅིག་ག་རེ་བྱེད་དགོས་ཡིན་ན་ཚང་མ་ཉལ་ཆས་བརྗེ་པོ་རྒྱག་དགོས་འདུག་ཅིག་ཡོད་ཨ། ཉལ་ཆས་ཤུབས་བརྗེ་པོ་རྒྱག་དགོས་ན་སྔས་མགོ་ཤུབས་བརྗེ་པོ་རྒྱག་ཐལ་ལ་བརྡབ་བརྡབ་བཏང་དགོས་ན་རེད། ཅིག་འདི་ཚོ་ཀ་བར་འདི་ཚོ་ག་ལ་ཐལ་ལ་ཚོ་ཕྱི་དགོས་ན་རེད། ཊི་ཝི་འགྲམ་གྱི་ཀ་བར་འདི་ཚང་མ་འདི་ཚང་མ་བྱེད་ཀྱི་ཡོད། ཁོ་མེད་རྒྱུ་མེད་དུས་བྱེད་ཀྱི་ཡོད་ར། ཁོ་སླེབས་དུས་སྐབས་སུ་ང་བྱེད་ཀྱི་མེད། སོ་ད། I don't know. ང་རང་གི་ཕིལ་ག་རེ་བྱེད་ལབ་ན། ད་ནང་བསྡད་མཁན་ལ་རེ་སི་པེག་རག་དགོས་ཡ་ཆོད་ར་འདི་རག་གི་མི་འདུག་བསམ་གི་འདུག་ར། ང་ལ་འདི་འདྲའི་ཚོར་བ་སླེབས་སོང་དེ་རིང་། སོ་དེ་བཞིན་ན་ང་ཤེར་བྱེད་ང་འཕྲོ་སོང་ར། ང་རང་ཚོར་བ་སླེབས་པ་ནང་བཞིན་སྐྱེ་དམན་ཁ་ཤས་ཤིག་ལ་འདི་འདྲའི་ཆ་ཕིལ་བྱེད་དགོས་རེད་བསམ་གི་འདུག་ནང་ལ་བསྡད་ནས་ནང་ལ་འགན་འཁྱེར་བསྡད་མཁན་དང་ནང་ལ་འགན་འཁྱེར་ནས་བསྡད་ནས་པ་ལ་སི་སྤུ་གུ་ལྟ་བསྡད་མཁན་ནང་གི་ཨ་མ་ཡིན་ན་གི་ཨ་མ་རེད། ཡིན་ན་ཨ་མ་ཡིན་ན་མི་རོ། ཨ་མ་ལ་ཡ་དེ་མི་རོ། མ་རེད། མི་རོ། དཀའ་ལས་ཁག་ཡ་ཡོད་རེད། སེམས་པ་ན་ཡ་ཡོད་རེད་ར། སེམས་སྐྱོ་ཡ་ཡོད་རེད། ཐང་ཆད་ཡ་ཡོད་རེད་ར། ཉི་མ་ཉིན་གང་ལས་ཀ་བྱེད་དགོས་རེད་ར། ཕྱི་ལོགས་ལས་ཀ་བྱེད་ན་གླ་འཁྱེར་ནས་སླེབས་ཡོད་རེད། ཟླ་བ་ལ་ཟླ་བ་མཐའ་མ་དེ་ལ་གླ་ཆ་འཁྱེར་ནས་སླེབས་ཡོད་རེད་ར། ནང་ལས་ཀ་བྱེད་ན་ལས་ཀ་རྫོགས་ཡ་ཡོད་མ་རེད། གླ་ཆ་ཡོད་མ་རེད། རེ་སི་པེག་བས་ཡོད་མ་རེད། མཐོང་བས་ཡོད་མ་རེད། དེ་ཕྱིར་ནང་ལས་ཀ་ནང་གི་འགན་འཁྱེར་ནས་བསྡད་དེ་དཀོན་པོ་ཡོད་རེད་དེ། ཁ་ཅིག་ནི་འོ་འདི་ཚང་མ་ཡོད་མ་རེད། དེ་ཕྱིར་དཀོན་པོ་རེད། ནང་ལ་འགན་འཁྱེར་བསྡད་མཁན་དེ་ཁ་ལོ་རེད་དེ་ཅིག་ཚང་མ་གི་བརྒྱ་ཆ་མི་100%གི་འགན་འཁྱེར་བསྡད་ཀྱི་ཡོད་མ་རེད། བསྡད་ཐུབ་ཀྱི་ཡོད་མ་རེད། བྱས་ཐུབ་ཀྱི་ཡོད་མ་རེད་ཁ་ཤས་ཀྱིས། ང་ལ་དེ་རིང་འོ་འདི་ཚོར་བ་སླེབས། དེ་ཕྱིར་ངས་དེ་རིང་ང་འདི་བཤད་ཅིག་ཨོ་ང་རང་ང་བསམ་ཚོ་ཨོ་ཡེ་སི་ང་འདི་ག་ལ་ཅིག་སྐད་ཆ་བཤད་ན་མ་འགྲིག་གི་མི་འདུག་བསམ་ས། དེ་ཕྱིར་ང་བཤད་ག་ལས་ང་དང་ང་འདྲ་བོ་ཕྱི་རྒྱལ་ག་ཚོད་ཡོད་རེད། སྤུ་གུ་ལྟ་བསྡད་མཁན་ནང་འགན་འཁྱེར་བསྡད་མཁན་ག་ཚོད་ཡོད་རེད། ཁྱོ་ག་ལས་ཀ་འགྲོ་མཁན་ར། ཁྱེད་རང་ཚོ་དམིགས་བསལ་གྱི་ཁྱོ་ག་ཡིན་ན་རེད། སྐྱེ་དམན་ཡིན་ན་རེད། ཕྱི་ལོགས་ལས་ཀ་བྱེད་ནས་སླེབས་ཀྱི་འདུག་བ། རེ་སི་པེག་ཁྱོད་རང་ཚོའི་ལས་སླ་བོ་ཡོད་མ་རེད། ཧ་གོ་གི་ཡོད། ཕྱི་རྒྱལ་ལུང་པ་ལ་ག་ཚོད་དཀའ་ལས་ཡོད་རེད། ལས་ཀ་བྱེད་ན་ཆུ་ཚོད་10་11་རྐང་པ་ཁ་ལངས་ནས་བསྡད་འོར་རྐུབ་བཙུགས་ཡ་ཡོད་མ་རེད། བར་གསེང་ཚུལ་ཆད་ག་དེ་མ་གཏོགས། འདི་ཚང་མ་ཧ་གོ་གི་ཡོད་ར། ཡིན་ན་ཡང་ནང་ལ་སླེབས་དུས་སྐབས་སུ། ཏིས་ཅིག་སྐྱེ་དམན་ཡིན་ན་རེད། ཁྱོ་ག་ཡིན་ན་རེད། འོ་འདི་ལ་ཨེ་པི་རི་ཤི་ཨེཊ་ཅིག་འོ་དེ་རིང་ཁྱོད་འདི་བྱེད་དུས་ད་ཐུགས་རྗེ་གནང་ལོ། ཁྱོད་རང་དེ་རིང་ནང་ལྟ་འདི། སྤུ་གུ་ལྟ་འདི། སྤུ་གུ་འདི་ཁྲིད་དུ་ཨ། སྤུ་གུ་འདི་བྱེད་དུ་ཨ། ཐུགས་རྗེ་གནང་ལོ། ཏིས་ཅིག་ཏིས་ཅིག་ལབ་ན་གི་ར་སྐྱེ་དམན་ལ་ཡ་དེ་དཔེ་དགའ་འགྲོ། དངོས་གནས་ལ་ཡིན་ད། ང་རང་འདི་འདྲ་བོ་བྱེད་གཞན་པ་ཧ་གོ་མ་སོང་ར། ཏིས་ཅིག་ཨེ་པི་རི་ཤི་ཨེཊ་བྱེད་ན་ཡ་ཡོད་དགའ་ངེས་དེ་ཡིན་ཡ། དྲང་པོ་བཤད་ང་ལ་ཞུ་ཞུ་འདྲ་གསེར་དངུལ་དེ་འདྲ་དགོས་ཡ་མེད་ང་ལ། ཇི་ལྟར་ང་རྒྱན་ཆ་དེ་འདྲ་ཞུ་ཞུ་དགའ་བོ་མེད། སྔོན་མ་ནས་ད་ལྟ་ཡིན་ལབ་མེད། ང་སྔོན་མ་ནས་ང་ཞུ་ཞུ་འདྲ་ཟང་ཟིང་འདྲ་ལྟ་ཡ་ན་ང་ཞུ་ཞུ་དགའ་བོ་མེད་ར། ལོ་གསར་ལ་ད་ཚེས་བཟང་དུས་བཟང་ལ་ཏིས་ཏིས་ལྟ་ན་མ་གཏོགས་གཞན་པ་འདྲ་ཞུ་ཞུ་འདྲ་ང་དགའ་བོ་མེད། ང་ལ་ར་བརྩེ་བ་ཐོག་ནས་ཏིས་ཤིག་སྐད་ཆ་ཆུང་ཆུང་ཅིག་ལབ་ན་ང་དགའ་ངེས་དེ་འདྲ་ཡིན། ང་དཔེ་སེམས་པ་ནང་ལ་བརྩེ་བ་སྤྲད་མཁན་དེ་འདྲ་ཡིན་ར། སོ་ཨེ་འདྲ་འདྲ། ཇསི་ད་ང་རང་ལ་ཏིས་ང་དེ་རིང་ཞོགས་ཀས་ཏིས་ཨེ་འདྲ་ཕིལ་བྱས་སོང་ཨ་ཡ། འོ་འདི་བྱས་ནས་ད་དྲང་པོ་བཤད་ད། ནང་གི་པ་ཕ་ལབ་ཡ་དེ་ད་ངའི་པ་ཕ་ཚང་མ་རེད་ལབ་འོ་མ་རེད་ད་ཡ། པ་ཕ་ཚང་མ་གཅིག་པ་མ་རེད་བ། ཁ་ཤས་འདུག་ཨ། སྤུ་གུ་མཉམ་ཚུལ་ཆགས་ཟེར་ར། སྤུ་གུ་ལ་སྐད་རྒྱག་ཆུ་ཚོད་1-2་དེ་ནས་སྐད་རྒྱག་གི་འདུག་ཨ། ད་ནང་གི་འགན་འཁྱེར་ནང་གི་ཨ་མ་གི་ད་24་hours སྤུ་གུ་མཉམ་དུ་བསྡད་འོར། ད་སློབ་གྲྭ་འགྲོ་དུས་ཆུ་ཚོད་2-2་མ་གཏོགས་གཞན་པ་ཚང་མ་སྤུ་གུ་ཨ་མ་མཉམ་དུ་བསྡད་འོར་ར། ར། སེ་ཀེན་རེ་རེ་ལ་སྤུ་གུ་སྐད་རྒྱག་གི་རེད། སེ་ཀེན་རེ་རེ་ལ་འདི་བྱེད་ད་འདི་བྱེད་ད། ཨ་མ་ཨ་མ། གསང་སྤྱོད་འགྲོ་ན་ཨ་མ། ཁ་ལག་ཟ་ན་ཨ་མ། ཕྱི་ལོགས་འགྲོ་ན་ཨ་མ། ལྟད་མོ་ལྟ་འདི་ནས་ཨ་མ། ར། ང་ཚོ་ག་ཚོད་སུན་པོ་ཆགས་འོར། ང་ཚོ་ཨ་མ་ར། ང་ཚོ་མི་ང་ཡི་མི་ར། ར། དེ་ཏིས་སེམས་ཕངས་པོ་འགྲོ་བྱུང་སོང་། ཡེས། ཨ་ནི་ ཡ་ང་ཨེ་འདྲ་ཕིལ་བྱས་དེ་རིང་ཞོགས་ཀས་འདི་ཕྱིན་ངས་ཤེར་བྱས་ཡིན་པ། ཏིས་ཅིག་give some respect། ཨེ་པི་རི་ཤི་ཨེཊ་བྱེད་མ་ཐུབ་ནས་ཏིས་ཅིག་མི་འདའ་ཅིག་ཡོད་ཨ། ནང་ལ་དེ་རྣམ་འགྱུར་སྟོན་ཡ་དང་ནང་ལ་དགོང་དག་སླེབས་དགོས་རེད། ལས་ཀ་ནས་དགོང་དག་སླེབས་དགོས་རེད། དགོང་དག་ལྟོ་འདི་ཟ་ཟ་ཡ་ཡིན་ན་གྲོད་ཁོག་ལྟོགས་ན་ཟ་མ་ན་ཉལ་ཡ་རེད། ཞོགས་ཀས་རྣམ་འགྱུར་སྙིང་རྗེ་མོ་ཞིག་སྟོན་ཆུ་ཚོད་2-3་ཅིག་བསྡད་དགོས་རེད། འགྲོ་ཤ་ན་ལས་ཀ་འགྲོ་དགོས་རེད་ར། འདི་ལས་ཡང་ཟང་ངེ་ཟིང་ངེ་འགྲོ་ཆེ་དེ་ན་སེམས་པ་སྐྱོ་བོ་དང་དྲང་པོ་ཞིག་ང་སེམས་པ་ཕངས་པོ་བྱུང་སོང་ར། ང་རང་ལ་ཨེ་འདྲ་བྱུང་སོང་དེ་ཞིག་ངས་ཤེས་ཀྱི་ཡོད་ར། ཡང་ངས་ང་རང་ཁྱོ་ག་སྡུག་ཅག་ཡོད་ཁོ་མ་རབས་ཡོད་ཨེ་འདྲ་ལབ་ཀྱི་མེད་ར། སོ་སོ་གི་བཟའ་ཚང་ག་འདྲ་མོ་ག་འདྲ་ཡིན་ན་ང་100%་ཁོ་ཡག་པོ་ཡོད་རེད། པར་ཕེག་སུ་གཅིག་ཡོད་མ་རེད་ར། ང་ཡི་མེད་ཁོ་ཡི་ཡོད་མ་རེད་ར། ཡིན་ན་ཡང་མཚམས་མཚམས་སི་ཅུ་ཨེ་ཤན་ཨེ་འདྲ་འདྲ་བོ་ཆགས་དུས་སྐབས་སུ་ཏིས་ཅིག་ལབ་ན་མ་གཏོགས་ཧ་གོ་གི་མི་འདུག་ཨ། སོ་དེ་བཞིན་ངས་ལབ་ཡིན་ར། ང་རང་ཤེར་བྱེད་འདོད་བྱུང་། ང་རང་སྤྱི་བཏང་གི་ང་རང་སེམས་པ་སྐད་ཆ་ག་རེ་ཡིན་ན་ང་དེ་ཤེར་བྱེད་དགའ་པོ་ཡོད་ཡོད། ཡང་ཧ་གོ་གི་ཡོད་ད་ཡང་ག་རེ་ཤེར་བྱེད་དགོས་ཡོད་ག་རེ་ཤེར་བྱེད་དགོས་ཀྱི་མེད་འདི་ཧ་གོ་གི་ཡོད་ད་ཡང་། སོ་ཡ་འོན་ཏེ་འགྲོ་རེད་དེ་ཕྱི་ནས་ང་དེ་རིང་འདི་ལབ་འདོད་བྱུང་ར། དངོས་གནས་ནང་འདི་ངའི་འགན་འཁྱེར་འདི་ངན་ཚོ་ལས་སླ་པོ་མི་འདུག་དངོས་གནས་ཁོ་ར། མཚམས་མཚམས་ད་དཀོན་མཆོག་གསུམ་ཐང་སྐོར་བྱེད་འདུག་འདི་ཤོལ་ཌར་གང་རྩ་ན་གི་འདུག་མཚམས་མཚམས། ད་ང་ད་ཨོ་སི་ར་ད་རུང་ང་སྤུ་གུ་གཅིག་མ་གཏོགས་ཡོད་མ་རེད། ཁ་ཤས་འདུག་སྤུ་གུ་གཉིས་སྤུ་གུ་གསུམ་ཡོད་མཁན་དེ་འདྲ་འདུག་ཨ། ནང་ལ་འགན་འཁྱེར་བསྡད་མཁན་དེ་འདྲ། ངས་ཡོད་ངན་པ་མཐོང་གི་ཡོད་རེད་ད་ཁོང་ཚོ། ར། དེ་ཕྱི་ནས་ཁྱོ་ག་ཡིན་ན་རེད་ཁ་དེ་ཁྱོ་ག་གཅིག་པུ་ལབ་ཀྱི་མེད། སྐྱེ་དམན་ཕྱི་ལོགས་འགྲོ་ནས་ཁྱོ་ག་ནང་ཟིན་ནས་བསྡད་མཁན་དཔེ་མང་པོ་རེད་དེ་ལ་སྤུ་གུ་ཡོད་མཁན། འོ་དེ་ཚོ་སྐྱེ་དམན་དེ་ཚོ་ནང་སླེབས་དུས་སྐབས་སུ་ཁྱོ་ག་དེ་ལ་ཏིས་རེ་སི་པེག་ཏིས་ཅིག་ཨེ་པི་རི་ཤི་ཨེཊ་བྱེད་ན། ཆུང་ཆུང་ཅིག་མ་བྱེད་དགོས་མ་རེད། ཡོད་ཡོད་དགའ་འགྲོ་ནང་ལ་བསྡད་མཁན་དེ་ཡོད་ཨ། མང་ང་བྱེད་ཀྱི་ད་རུང་། སོ་ཡ། ནང་དེ་ངས་ནང་ལ་འགན་གྱི་ནང་གི་འགན་འཁྱེར་མཁན་དེ་ལ་ད་འོ་དེ་མ་གཏོགས་དགོས་མཁོ་མ་རེད་ད། རེ་སི་པེག་ཨེ་པི་རི་ཤི་ཨེཊ་དེ་གཉིས་གཅིག་པུ། གསེར་ཁྱེར་ཤོག་དངུལ་ཁྱེར་ཤོག་ཌའི་མོན་ཁྱེར་ཤོག་ལབ་དགོས་མ་རེད་ད། ར། ང་ནི་འདི་ལབ་ཀྱི་མེད། ང་ནི་འདི་ཧའོ་མ་སུ་གཞན་པ་ག་འདྲ་ཡིན་ན་ང་ནི་འདི་ལབ་མཁན་གྲངས་མེད་ཡོད། སོ་འོ་འདི་ཡིན་ང་དེ་རིང་འོ་འདི་ཅིག་ཤེར་བྱེད་འདོད་བྱུང་ར། ཨ་ནི། Yeah, please do some respect མ་རེད། To your wife, to your housewife, especially housewife, to your husband. སུ་གི་ནང་འགན་འཁྱེར་བསྡད་ཀྱི་ཡོད་ན་འོ་འདི་ལ། ཨ་ནི་དམིགས་བསལ་གྱི་ཕྱི་རྒྱལ་ལུང་པ་ལ་ལས་སླ་པོ་མི་འདུག་དངོས་གནས་ནང་འགན་འཁྱེར་བསྡད་སོ་སོ་ལས་ཀ་མེད་བྱེད་དུས་སེམས་སྐྱིད་པོ་མི་འདུག But བསྡད་དགོས་ད། ད་སྤུ་གུ་གདོང་པ་བསྟན། གཅིག་ད་བསྡད་དགོས་ད། པ་ཕ་ཡང་ན་ཨ་མ་གཅིག་ད་བསྡད་དགོས་ར། སྙིང་ཁ་འགྲོ་ཤར་ན་འགྲིག་གོ་མ་ར། སྤུ་གུ་ཐུ་ཤ་འགྲོ་ད། སོ་ཡ་འོ་འདི་ཡིན་ཨ་ནི་ཡ། ང་མང་པོ་ལབ་ན་མིག་ཆུ་འཁོར་ཤོར་སར། སོ་ཚང་མ་ལོ་ཨ་ནི་མགོ་ནས་གཞུག་བར་གཟིགས་མཁན་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། ཚེ་རིང་སྐུ་གཟུགས་ཐུགས་ཅག་གནང་དགོས། Wonanga, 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 Gaga family.